ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་12ཚེས་11ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་10གི་ཉིན་སོགས་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ག་ལ་ད་ཅིག་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་10གི་ཉིན་སོགས་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་མི་མེད་གྲུ་གཟིངས་ཅིག་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བའི་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་ད་ལྟ་གཏོར་སྐྱོན་བཏང་ས་ད་ལྟ་འདི་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་གི་མཉམ་ད་ལྟ་ཏུར་ཀིའི་ཁོ་ཚོ་རེད་ད་ཅིག་དཀྱིལ་མ་ལ་ད་མཚོ་ཅིག་བ་དཔེར་ན་ད་འདི་གི་མཚོ་མིང་ལ་ཨ་ནི་མཚོ་ནག་པོ་འདྲ་བོ་ཅིག་གང་ལྟར་ཅིག་ལབ་ཡོད་དར་སོང་ཙང་ཨ་ནི་ད་འདི་ད་ལྟ་མཚོ་སི་ནང་ལ་ད་ལྟ་ཁ་སང་ཡུཀ་རེན་ངོས་ནས་ཨ་ནི་དེ་འདྲའི་ག་ལ་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་ད་ཁ་སང་ད་ར་ཤི་ཡའི་ག་ལ་ད་ཅིག་གྲུ་གཟིངས་ད་ལྟ་ཕ་ཅིག་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡ་གྲུ་ཁ་ད་ལྟ་ནོ་རི་སི་ཀོ་ལབ་མཁན་དེ་ནི་ད་ཕ་ཅིག་ད་ཡུཀ་རེན་དེ་ད་ཅིག་དཔལ་འབྱོར་གྱི་གང་ལྟར་མཚོ་ལམ་བརྒྱུད་ནས་གང་ལྟར་ཅིག་ས་ཆ་གཞན་མ་ལ་གང་ལྟར་ཅིག་སྣུམ་འདྲ་བོ་ཞིག་གང་ལྟར་དབོར་གྱི་ཡོད། ཨ་ནི་དབོར་ཡས་ཙམ་མ་ཡིན་པ་ད་དེའི་སྐབས་སུ་གྲུ་གཟིངས་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡི་ཟེར། ད་ཡིན་ན་གང་ལྟར་མགྱོགས་པོ་ཞེ་པོ་ཞིག་འགྲོ་གི་ཡོད། ད་གང་ལྟར་དེའི་སྐབས་སུ་ད་ཡུཀ་རེན་དམག་མི་ངོས་ནས་ག་ལ་ད་ཅིག་མི་མེད་ཀྱི་གྲུ་གཟིངས་བེད་སྤྱོད་བྱས་ནས་ཨ་ནི་དེའི་ག་ལ་ད་ཅིག་གྲུ་གཟིངས་དེ་ལ་གཏོར་སྐྱོན་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་རྦད་དེ་གྲུ་གཟིངས་དེ་ག་ལ་ད་ཅིག་འཕྲོ་བརླག་བཏང་ཚར་བའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་དུང་ད་ང་ཚོ་ག་ཟེར་དེ་ད་ཁ་སང་ཡུཀ་རེན་ངོས་དེར་ད་ཅིག་གཏོར་སྐྱོན་བཏང་ཡིན་ག་ལ་ད་ཅིག་ར་ཤི་ཡའི་གྲུ་གཟིངས་ད་དེ་སྤྱིར་བཏང་དེ་རེད། གྲུ་གཟིངས་དེ་ར་ག་རེ་མི་འདུག་ཨ་ནི་ད་དེ་གི་གྲུ་གཟིངས་ད་ང་ཚོ་སྐད་ཆ་ད་ཐད་ཀར་ཤོད་ན་ད་ཁྲིམས་འགལ་གྱི་གྲུ་གཟིངས་འདྲ་ཆགས་ཡོད་རེད། ད་དེ་ག་རེ་ཟེར་ན་ད་ད་ལས་དེ་ད་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་ལ་དམག་དེ་ག་ལ་ད་ཅིག་རྒྱག་པ་ལ་བརྟེན་བྱས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དེ་ད་ཅིག་སྣུམ་བཟོ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་པ། འོ་ད་དེ་དཔལ་འབྱོར་ཉེས་པ་བཟོ་ནས་གཡོལ་ཡག་ཆེད་དུ་ད་ར་ཤི་ཡའི་ངོས་ནས་ད་ཅིག་སྔོན་མ་ཡི་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་རྙིང་པ་ཚོ་བེད་སྤྱོད་བྱེད་འགོ་བཙུགས་ཡིན་པ། ད་དེ་ག་རེ་ཟེར་ན་སྔོན་མ་གི་གྲུ་གཟིངས་རྙིང་པ་ཚོ་ད་དེང་དུས་ག་ལ་ད་ཅིག་གང་ལྟར་ཕར་ཚུར་ད་ཅིག་ཚོང་གི་ཁྲིམས་ནང་ཅིག་ཏག་ཏག་འཐེན་གྱི་མེད་པ་དེ་ཚོ་ནང་ཡིན་གཅིག་ག་ཅིག་ད་ཁོ་འཐེན་འགྲོ་དགོས་མི་འདུག་འོ་དེར་སོང་ཙང་ནི་དེའི་གང་ལྟར་གྲུ་གཟིངས་ཚོ་ཨ་ནི་དཔལ་འབྱོར་ཉེས་པ་ནི་གཡོལ་ཐུབ་ཀྱི་འདུག་བ། དཔེར་ན་དེ་གི་གྲུ་གཟིངས་གསུམ་ལ་ཤེ་ཌོ་ཕི་ལི་ཊི་ལབ་ཀྱི་འདུག་བ། འོ་ད་དེ་འདྲའི་གང་ལྟར་གྲུ་གཟིངས་ཅིག་ལ་ད་ཁ་སང་ཡུཀ་རེན་དེ་འདྲའི་གང་ལྟར་བས་གཏོར་སྐྱོན་བཏང་། དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་འདྲའི་གི་གྲུ་གཟིངས་རིགས་ལ་གཏོར་སྐྱོན་བཏང་དེ་ད་ཁ་སང་ཚེས་10ཉིན་དེ་ཐེངས་མ་གསུམ་པ་ཆགས་ཡོད་རེད་བ། དེ་གི་ཉིན་དེ་སྔས་ནས་ཁ་སང་དང་ང་ཚོ་ཁ་སང་ཡང་ད་ཏུར་ཀི་གི་འགྲམ་ཚོ་ལ་ཕར་ཆེ་དེ་འདྲའི་གི་གྲུ་གཟིངས་གཉིས་ལ་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡིན་པ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཡུཀ་རེན་གྱི་ནས་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ཁས་ལེན་ཞིག་ལོག་ཡ་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཁ་གཏད་བཅག་ཐུབ་ག་ལ་གང་འཚམ་བས་དེ་ཚད་མཐོ་བོ་ཞིག་རེད་འདུག་བ། ད་དེ་ཡང་དང་པོ་ད་གང་ལྟར་ཅིག་ད་ཅིག་ར་ཤི་ཡའི་སྣུམ་དང་གེ་སི་ལ་ཕར་དཀའ་ངལ་འཕྲད་དང་ད་ཡ་མ་སྣུམ་དང་གེ་སི་ནི་ག་ལ་ཡོང་ཡས་ཀྱི་ད་ཡོང་འབབ་དེ་ལ་ཕར་དོ་ཕོག་ཞེ་པོ་བཏང་ཆེད་དུ་ཨ་ནི་ར་ཤི་ཡའི་སྣུམ་གྱི་བཟོ་གྲྭ་ཡིན་ན་ཡང་གང་ལྟར་གེ་སི་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་ང་རོ། ད་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ལ་བས་དེ་ར་ཤི་ཡའི་ངོས་ནས་ཨ་ནི་གསང་བའི་ཐོག་ནས་དབོར་ཡས་གང་ལྟར་གྲུ་གཟིངས་ཚོ་ཡང་ཡུཀ་རེན་ནས་ལས་སླ་པོ་ཞིག་བཞག་གི་མི་འདུག་ཨ། ད་ད་ལྟ་སྤྱིར་བཏང་ད་ལས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་ན་གང་ལྟར་ར་ཤི་ཡ་ལ་དེ་དཀའ་ངལ་ཅིག་མ་འཕྲད་ཅིག་ཐུག་ས་ཅིག་གཙོ་བོ་དེ་རུ་ད་དེའི་གྲུ་གཟིངས་ཚོ་བེད་སྤྱོད་བྱས་བྱས་ཨ་ནི་དཔེར་ན་རྒྱ་གར་ཡིན་ན་རེད། རྒྱ་མི་ཚོ་ལ་སྣུམ་དེ་ཚོ་ནི་དབོར་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཤུགས་ལ་གང་ལྟར་ད་ལྟའི་ཆར་ཁོ་ཡུཀ་རེན་ལ་ད་ཅིག་ང་ཚོ་ཁ་ཐོག་ཅིག་མཚོན་ཆ་གང་ནས་ཡིན་ན་རེད། ཡང་མ་གང་ལྟར་ཅིག་ཁོ་མི་གི་ད་ཅིག་འདང་གི་མེད་པ་ཙམ་ཞིག་མ་གཏོགས་གཞན་མ་ཁོང་ཚོ་ཕར་ཁ་གཏད་བཅག་ཡ་དེ་ཡང་མ་གང་ལྟར་ཁོང་ཚོ་ཕར་ཅིག་ཁ་ཐོག་ད་ཅིག་འཛིང་སྟངས་སུ་བས་ཏེ་ཚད་ལས་བརྒལ་བ་ཡང་མ་གང་ལྟར་ཞེ་པོ་ཅིག་གང་ལྟར་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་9དང་10ནང་ལ་ཨ་ནི་ཡུཀ་རེན་ངོས་ནས་ཁ་ལོ་ད་ཅིག་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་དེར་ད་ཅིག་རྒྱལ་ས་མོ་སི་ཀོ་ནང་ལ་དེ་འདྲ་གཏོར་སྐྱོན་དེར་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་ག་ལ་གང་འཚམ་མང་པོ་བྱས་པ་ཡང་མ་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་དེར་ད་ཅིག་དཀའ་ངལ་དེར་ག་ལ་གང་འཚམ་ཅིག་སྤྲད་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེ་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ད་ལྟ་དེ་ར་ཤི་ཡ་ལ་ཡ་བྱས་ན་བས་དེ། ད་འདི་ག་རེ་ཟེར་ཡུཀ་རེན་མི་མེད་གནམ་གྲུ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཕྱོགས་ལ་ཡོང་མཁན་ཕལ་ཆེར་བས་དེ་མི་མེད་གནམ་གྲུ་31དེར་གཏོར་ཡོད་དེ་འདྲའི་གང་ལྟར་བས་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་ཐང་ཁ་ཤས་ཡང་གང་ལྟར་ཆུ་ཚོད་ཁ་ཤས་རིང་ལ་སྒོ་རྒྱག་དགོས་བྱུང་ཡོད་དེ་འདྲའི་གང་ལྟར་བས་ ག་ད་གསལ་བསྒྲགས་འདྲ་བོ་དེ་འདྲ་ཅིག་བྱེད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ན་ཡང་གང་ད་ཕར་ར་ཤི་ཡ་ལ་ད་ཅིག་ཁས་ལེན་ལབ་པ་སོ་ཨ་ནི་ག་ལ་གང་འཚམ་ཚད་མཐོ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་འདི་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ད་ཅིག་ད་ལྟ་ཁ་ཚ་ད་འདི་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་དེ་འདྲས་གང་ལྟར་དམག་སྡེ་ད་ལྟ་ཕལ་ཆེར་17་ཡིན་16་དེ་འདྲ་ཅིག་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་10་དང་དེ་རིང་ཕལ་ཆེར་ཚེས་11་སུ་ནང་ལ་ཨ་ནི། ད་ཁ་ཟེར་དེ་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་ཕྱོགས་སུ་ནི་ར་ཤི་ཡའི་ངོས་ནས་རྦད་དེ་ད་ཅིག་ཁ་སང་དང་མ་འདྲ་བའི་གང་ལྟར་ཅིག་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ད་འདི་གི་ཚུར་རྒོལ་དང་རྡོག་རྡོག་རྦད་དེ་ད་ཅིག་ད་ཁ་སང་དུ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་དེ་ཟ་ཐུབ་པའི་མ་གང་དེ་ཚོ་ཅིག་ཐག་སུ་ར་བསྐོར་ཡ་ཆེད་དུ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་དམག་མི་ཚོགས་པ་ཆུང་ཆུང་དེ་ར་བཏང་ཡ་མ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་ང་ཚོ་སྦག་སྦག་དེ་འདྲ་བེད་སྤྱོད་བྱས་ནས་འཛུལ་ཡ་དེ་འདྲ་ཐབས་ཤེས་བྱས་སོང་། ད་ཡིན་ན་དེའི་སྐབས་སུ་རྦད་དེ་མང་པོ་ཞེ་པོ་ཅིག་བཏང་གི་མི་འདུག་དཔེར་ན་སྦག་སྦག་གཉིས་གསུམ་འདྲ་བོ་ཡང་མིན་ན་དམག་མི་ཕལ་ཆེར་ལྔ་དྲུག་དེ་འདྲ་མ་གཏོགས་རྦད་དེ་ཞེ་པོ་བཏང་གི་མི་འདུག་ཞེ་པོ་བཏང་ན་ཡང་དེ་ཡུཀ་རེན་གྱི་དེ་རེད་ད་ཅིག་མི་མེད་གནམ་གྲུ་ངོས་ནས་ཁོ་ཚོ་ཏག་ཏག་བཟོ་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་དང་དེ་འདྲ་གི་ཅིག་མང་པོ་བཏང་གི་མེད་པ་ད་ད་ད་མདང་དགོང་དེ་རིང་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་ཁ་སང་དང་མ་འདྲ་བ་ཡང་མ་གང་ལྟར་ནམ་རྒྱུན་དང་མ་འདྲ་བ་ཡང་ནི་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་ད་དཔེར་ན་ཚུར་རྒོལ་སུ་ན་རག་པ་དེ་ར་ཤི་ཡའི་ངོས་ནས་ཕལ་ཆེར་ད་ང་ཚོ་སྤྱིར་བཏང་དམག་མི་ཁུར་མཁན་མོ་ཊ་རྦད་དེ་30་དེ་འདྲ་བཏང་ཡོང་གི་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྦག་སྦག་དེ་འདྲ་བཏང་གི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་ད་དེའི་ཤུལ་ལ་རྡོག་རྡོག་གང་ད་ལྟའི་ཆར་ས་ཁུལ་པོ་རོ་ཕྱོགས་སུ་ལ་ད་ཅིག་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དཔེར་ན་འཛིང་སྟངས་དང་གང་ལྟར་ད་ཅིག་པོ་རོ་ལྷོ་ཕྱོགས་ནས་ཨ་ནི་ནུབ་ཕྱོགས་ལ་ཡ་གང་ལྟར་ད་ཅིག་ཁོ་ཚོ་འཛུལ་ཡས་ཨ་ནི་ནུབ་ཕྱོགས་ལ་འཛུལ་མཁན་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་ལྟ་ས་ཁུལ་པོ་རོ་སི་ཀོ་ནང་ཡོད་རྒྱུ་ཡོད་ད་ཅིག་ཡུཀ་རེན་དམག་མི་གི་འཛིང་རགས་གཙོ་བོ་འདྲ་བོ་དེ་ཕལ་ཆེར་ནུབ་ཕྱོགས་ལ་ཡོད་ས། འོ་དེ་འདྲ་སོང་ཙང་དེ་ཚོ་ཕྱོགས་ལ་ཅིག་འཛུལ་བའི་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཁ་སང་དང་འགོ་བཙུགས་བྱས་ད་ལྟ་ཨ་རིའི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་དེར་ད་ཅིག་ཐབས་ཤེས་ཞུ་ཡ་མ་གང་ལྟར་ད་དེ་སེལ་གང་ལ་ཅིག་གྲོས་ཆོད་བཟོ་འདྲ་མང་པོ་ཞེ་པོ་བཟོས་འདུག་ད་དེ་ད་ལྟ་གྲོས་ཆོད་བཟོ་ཡ་ནང་ལ་ད་ཅིག་དཀའ་ངལ་སེལ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་མ་འོངས་པ་ད་ཅིག་ཡུཀ་རེན་གྱི་ཁ་ལོ་ད་ཅིག་དཔལ་འབྱོར་དེ་གང་འདྲ་ཞིག་ཡར་རྒྱས་གཏོང་ཡ་མ་གང་ལྟར་ཡུཀ་རེན་དེ་འགོ་ནས་གང་ལྟར་ཅིག་གང་འདྲ་ཞིག་འཛུགས་སྐྲུན་བྱེད་ལ་དེ་འདྲའི་གང་ལྟར་བས་འཆར་གཞི་འདུག་ད་དེ་གང་ལྟར་འཆར་གཞི་ཚོ་ལ་ཨ་ནི་རྦད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་རྦད་དེ་རྒྱབ་སྐྱོར་ཡོད་ས། རྒྱབ་སྐྱོར་ཡོད་ད་ད་གང་ལྟར་ཁ་སང་དུ་ཕལ་ཆེར་ཛེ་ལན་སི་ཀི་དང་ད་ལྟ་སྲིད་འཛིན་ཁྲོམ་གྱི་སྐུ་ཚབ་དེ་འདྲ་ད་སྲིད་འཛིན་ཁྲོམ་ཁོ་རང་གི་ད་ལྟ་བུ་མོ་གི་ཁྱོ་ག་ད་ཇེ་རི་ཁི་རི་ཤི་ན་ར་རུ་ད་ཁོ་དང་ཨ་ནི་དེ་མཉམ་དུ་ད་ལྟ་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་ད་ལྟ་ཁ་ས་སི་ཊེབ་སི་ཀོབ་བེ་ན་ཁོ་ཚོ་སྐད་ཆ་བཤད་བེ་སན་ཁོ་ཚོ་མཉམ་དུ་རུ་ཨ་ནི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་ཚོ་སྒང་ལ་ཡུཀ་རེན་གྱི་རྒྱབ་སྐྱོར་ཞེ་པོ་ཡོད་པ་ཨ་ནི་དེ་ཚོ་སྒང་ལ་གང་ལྟར་ཡུཀ་རེན་དེ་ཨ་ནི་ཨ་རི་མཉམ་དུ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ང་ཚོ་ཁ་ཟེར་དེ་ཚེས་ཕལ་ཆེར་9་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཅིག་ཡུ་རོབ་ཀྱི་འགོ་ཁྲིད་ཚོ་དང་དེ་གི་མཉམ་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཅིག་སྐྱོན་བརྗོད་བཟོ་འདྲ་ཞེ་པོ་བྱས་ཡོད་འདུག་ད་གང་ལྟར་ཁོང་ཚོའི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ལ་ཕེབས་ད་ཅིག་བཀག་འགོག་བྱེད་ཀྱི་ཡོད་པ་བཟོ་ཡ་མ་གང་ལྟར་ཁོང་ཚོའི་ངོས་ནས་ད་ཅིག་ངའི་གནས་ཚུལ་ལ་ཅིག་ལྟ་ཐུབ་ཀྱི་མེད་དེ་འདྲ་གང་ལྟར་བས་ངོ་རྒོལ་འདྲ་བོ་ཞིག་དང་ཡང་དེ་འདྲ་སྐྱོན་བརྗོད་ཞེ་པོ་བྱས་ད་དེ་འདྲ་གང་ལྟར་སྐྱོན་བརྗོད་བྱས་མེད་ཡིན་ན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་ཡིན་ན་མིན་ད་ལྟ་ཁ་ཟེར་དེ་དབྱིན་ཇི་གི་སྲིད་བློན་ད་ལྟ་ཀའི་སི་ཊར་མར་དང་དེ་གི་མཉམ་དུ་ཧྥ་རན་སིའི་སྲིད་འཛིན་མེ་ཀྲོན་དེ་གི་མཉམ་དུ་ད་ལྟ་འཇར་མ་ནི་གི་ད་ལྟ་ཅང་སི་ལར་ཧྥི་རི་ཤི་མི་སི་ཞེས་ཨ་ནི་ཁོ་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་བར་ལ་ཡང་དེ་འདྲའི་ཁ་པར་ཞིག་བཏང་བྱས་ཨ་ནི་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གྲོས་བསྡུར་བྱས་པ་ད་དེ་གི་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལ་ད་དེ་གང་ལྟར་ཁ་སང་ཁོ་ཚོ་བས་ཅིག་གྲོས་བསྡུར་བྱེད་སྐབས་སུ་བས་དེ་གྲོས་བསྡུར་དེ་ག་ལ་གང་འཚམ་བས་དེ་ད་ཤུགས་ཆེ་བོ་རེ་བྱས་ཡིན། བས་དེ་ད་དོ་དོ་གང་ལྟར་མཚམས་མཚམས་རྩེ་ཡང་ཤུགས་ཀྱིས་སུ་དེ་འདྲའི་གང་ལྟར་བས་དེ་འདྲ་བྱུང་སོང་ཟེར། ད་ཡིན་ན་དེ་འདྲ་བྱུང་ཡོད་པ་ན་གང་ལྟར་ད་ཅིག་ད་དུང་ད་ལྟའི་ཆར་ཨ་རི་དང་ཡུ་རོབ་གཉིས་བར་ལ་ད་ཅིག་འབྲེལ་བ་ཅིག་བྱེད་ཀྱི་ཡོད་མ་གང་ལྟར་ཁོ་གཉིས་གང་ལྟར་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་ཀ་སོགས་བྱེད་ཀྱི་ཡོད་དེ་གསལ་བསྒྲགས་བྱེད་དོན་དེ་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཀྱི་ད་ཅིག་འཆར་གཞི་འདྲ་བོ་དེ་ག་རེ་བྱེད་ལ་ད་དེ་ད་ཡོང་བཞིན་པའི་དུས་རབས་སུ་ན་ཡང་བསྐྱར་ད་ཅིག་ཨ་རི་དང་ཡུ་རོབ་གཉིས་བར་ལ་དེ་འདྲ་ད་ཅིག་གྲོས་བསྡུར་བྱེད་མ་གང་ལྟར་ཚོགས་འདུ་ཚོགས་པ་དེ་འདྲ་གང་ལྟར་བས་ཐབས་ཤེས་ཅིག་ཁོང་ཚོ་བྱེད་ཀྱི་འདུག་ཟེར། ད་ཡིན་ན་དེ་འདྲ་ཐབས་ཤེས་བྱས་པ་ནང་ལྟར་ང་ཚོ་ཨ་རི་ངོས་ནས་ད་དེ་ཚོ་ལ་ལྟ་དེ་ཡིན་ཟེར། ད་དུང་གང་ལྟར་ཡུ་རོབ་ཀྱི་གྲ་སྒྲིག་བྱས་པ་ནང་ལྟར་ཡང་དེ་གི་ཚོགས་འདུ་སོགས་ལ་འཛུལ་ཞུགས་བྱེད་མ་བྱེད་དེ་ལྟ་དེ་ཡིན་ཟེར། དེ་མ་གཏོགས་ཡུ་རོབ་ཀྱི་སྐད་བཏང་ཚད་དང་ཡང་ན་ཡུ་རོབ་ཀྱི་གྲ་སྒྲིག་བྱས་ཚད་ གི་ཚོགས་འདུ་ལ་ཨ་རི་བཙུགས་པ་ན་ད་དེ་རྦད་དེ་དུས་ཚོད་འཕྲོ་བརླག་རེད་ཅེས། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལན་ད་ལྟ་ཡོང་བཞིན་པའི་ད་ཅིག་ཚོགས་འདུ་དེ་ཚོ་ནང་ལ་གང་ལྟར་ཡུ་རོབ་ངོས་ནས་ཨ་ནི་ཨ་རི་གི་བསམ་པ་མ་བྱས་པ་ན་དེ་རྦད་དེ་དུས་ཚོད་འཕྲོ་བརླག་འགྲོ་རེད་ཤག་དེ་འདྲ་སོང་ཙང་ཨ་ནི་གང་ལྟར་འཛུལ་ཞུགས་དེ་འདྲ་བྱས་མེད་པའི་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། ད་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མིན་ན་ར་ཤི་ཡ་དང་ཅིག་ཡུ་རོབ་དཀའ་ངལ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་དང་ཡུ་རོབ་གཉིས་བར་གྱི་དཀའ་ངལ་དང་ཞེ་པོ་ཞིག་ད་རྦད་དེ་ཤུགས་ཆེ་རུ་འགྲོ་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་འགལ་ཟླ་ལ་ཡང་གང་ལྟར་དཀའ་ངལ་ཤུགས་ཆེ་རུ་འགྲོ་ཡི་འདུག་གང་ལྟར་ཁོང་ཚོ་ནང་ལོགས་ལ་ད་ཅིག་མཐུན་གྱི་མི་འདུག་གང་ལྟར་དཀའ་ངལ་སེལ་སྟངས་སྒང་ལ་བས་ད་ཅིག་འཆར་གཞི་བཏིང་སྟངས་ར་ཨ་ནི་གྲོས་ཆོད་བཞག་སྟངས་བརྒྱུད་ནས་མཐུན་གྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཅིག་ད་ལྟའི་ཆ་ལ་གང་ལྟར་ད་ཅིག་ག་ལ་བས་དེ་ད་ཕྱོགས་མང་པོ་རེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡང་མིན་ཕྱོགས་མང་པོ་རེ་གང་ལྟར་བས་རྙོག་དྲ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ཡང་ད་ལྟའི་ཆ་ལ་དཔེར་ན་ཕྱོགས་མང་པོ་རེ་དཀའ་ངལ་དང་དེ་རྙོག་དྲ་ཡོང་བ་ལ་བརྟེན་བྱས་བས་དེ་ཡུ་རོབ་ཀྱི་ངོས་ནས་བས་དེ་ད་ཅིག་གུ་ཡངས་ཀྱི་བསམ་བློ་དང་ཡང་མིན་ཡུ་རོབ་ངོས་ནས་བས་དེ་ད་ཅིག་གང་ལྟར་ད་ཅིག་བས་དེ་གང་ཡག་ཡག་ཡང་མིན་གང་ལྟར་བས་ཉམ་ཆུང་ཆུང་ཞེ་པོ་བྱེད་ཀྱི་འདུག་ད་ཅིག་ད་ཁ་སང་དུ་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་སྟངས་ལྟ་དགོས་སུ་ད་བས་དེ་ཡུ་རོབ་ཀྱི་ལན་ཞིག་རྒྱག་གི་ར་རེད་འདུག་ཡིན་ན་ཁོ་ལན་རྒྱག་མ་ཁ་ཚ་ད་ལྟ་ཙི་ལ་ཁོ་ཕྱོགས་མང་པོ་ནས་དཀའ་ངལ་འཕྲད་ཨ་ནི་འདི་དཀའ་ངལ་འཛོམས་པས་དེ་སེལ་ཐུབ་པའི་གི་ནུས་པ་ལམ་སང་ཡུ་རོབ་ལ་མི་འདུག་འོ་དེ་འདྲ་སོང་ད་གང་ད་ལྟའི་ཆ་ལ་ད་ཅིག་ཡུ་རོབ་ངོས་ནས་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ད་ཅིག་གནོན་ཤུགས་འདྲ་ག་འདྲ་ས་དེ་གང་ལྟར་ད་ཡུཀ་རེན་ནང་ལ་དེ་ད་ཅིག་འོས་བསྡུ་བྱེད་དགོས་དེ་རེད་གང་ལྟར་བས་གནོན་ཤུགས་སྤྲད་སོང་། ད་རེད་སོང་ད་དེ་ད་ལྟ་གནོན་ཤུགས་སྤྲད་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ཛེ་ལན་སི་ཀི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་དེ་ད་ལྟ་འོས་བསྡུ་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་གྲོས་ཚོགས་ནང་ལ་གང་ལྟར་གྲོས་བསྡུར་དེ་བྱས་ཚར་ཡིན། རེད་བ། དེ་ནས་གྲོས་བསྡུར་བྱས་ནས་ད་དེ་འོས་བསྡུ་དེ་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད། འདི་ཙམ་མ་ཡིན་པ་ད་གང་ལྟར་ག་དེ་འོས་བསྡུ་བྱས་ཡིན་ན་རེད། དེ་ཚོ་སྒང་ལ་ད་ཅིག་གནོན་ཤུགས་སྤྲད་སོ་ད་ཅིག་ཨ་རི་ཡིན་ན་རེད། གང་ལྟར་ད་ཅིག་རྒྱལ་ཁབ་སུ་ཡིན་ན་དེ་ཚོ་རྦད་དེ་མཚམས་བཞག་ན་ཡག་ག་འདུག་རྡོག་རྡོག་ཅན་ད་ལྟ་ཟེར་ལ་ཡུཀ་རེན་ལ་དེ་འདྲ་གི་ད་གནོན་ཤུགས་ཅིག་གལ་དགོས་ཡ་མི་འདུག་ལབ་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་དེ་ནས་གང་ལྟར་ཛེ་ལན་སི་ཀི་དེ་རེད་གསལ་བསྒྲགས་བྱེད་ཀྱི་ཡིན་ན་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཕར་ཛེ་ལན་སི་ཀི་ལ་ཡང་སྐྱོན་བརྗོད་འདྲ་ག་རེ་བྱས་ད་དེ་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་ཅིག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཁ་གཡོག་བྱས་པས་དེ་འོས་བསྡུ་བྱེད་མི་ཐུབ་ཆ་ན་རྦད་དེ་དམག་དེ་གང་ལྟར་གོ་སྐབས་རབ་ཟིན་བྱས་ཨ་ནི་ཁོ་རང་མུ་མཐུད་རྦད་དེ་ད་ཅིག་སྲིད་འཛིན་དེ་སོ་ཡང་གང་ལྟར་སྲིད་འཛིན་དབང་ཆ་དེ་ཟིན་གྱི་མདོག་མདོག་དེ་འདྲ་གང་ལྟར་བས་སྐད་ཆ་དེ་འདྲ་བཤད་བྱས་ད་འོ་དེ་ཕྱི་ཤུལ་ལ་ད་དུང་གང་ལྟར་དེ་ཅལ་ཨ་རི་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་ད་གང་ལྟར་ར་ཤི་ཡ་ཚོ་ངོས་ནས་ཛེ་ལན་སི་ཀི་ལ་གང་ལྟར་ཅིག་མི་སྒེར་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་རྒྱུ་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་བྱས་ད་དེ་དཔེར་ན། སྲིད་འཛིན་ཁྲོམ་གྱི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་དེ་འདྲ་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ལབ་ཟེར་ན་ད་གང་ལྟར་ཛེ་ལན་སི་ཀི་མཚན་རྟགས་རྒྱབ་སྐྱོར་ཡིག་ཆ་ཡིན་ན་རེད། གྲོས་ཆོད་དེ་རྒྱུན་ནས་ཁས་ལེན་བྱེད་ལ་མི་འདུག་བྱེད་མེད་ལ། དེ་ག་ཟེར་ན་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་དེར་ཁས་མ་རེད་ཟེར། འོ་དེར་སོང་ཙང་ནི་ཁོ་གི་མཚན་རྟགས་སུ་ལ་དམིགས་བསལ་གྱི་རིན་ཐང་དེར་ཁས་ཡ་མ་རེད་ལ། འདི་སྐད་ཆ་དེ་ཁ་སང་དུ་པུ་ཏིན་བཤད། ད་འདི་བཤད་པ་ནང་དེ་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་གནོན་ཤུགས་སྤྲད་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་ཐེངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་གྲོས་ཚོགས་འོག་མ་ནང་ཁུལ་ད་ཅིག་གང་ལྟར་ད་ཅིག་ཁྲིམས་འཆར་གྱི་བཟོ་འདྲ་ཡིན་མ་ཡང་གང་ལྟར་གྲོས་འཆར་གལ་ཆེ་བོ་ཅིག་ལ་ད་ཅིག་གང་ལྟར་ཡས་ཅིག་ད་དེ་ཡས་དེ་ག་རེ་བླུགས་ཤིག་ལབ་ན། ད་འདི་གང་ལྟར་ད་ཡོང་བཞིན་པའི་དེ་ད་ཅིག་2026་དེ་རེད། ད་ཅིག་ཨ་རི་དེ་ད་བདེ་སྲུང་སྒང་ལ་པེ་ཤག་ཞིག་བཏང་དགོས་རེད་བ། འོ་ད་འདི་གི་པེ་ཤག་བཏང་ཡ་དེ་ད་ཨ་རི་གི་ཌོ་ལར་ཐེར་འབུམ་900་ཅིག་ཅིག་བཏང་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་ཁྲིམས་འཆར་ཁོ་ཨ་ནི་དེའི་ཁྲིམས་འཆར་དེ་ལ་གྲོས་ཚོགས་འོག་མ་ངོས་ནས་ད་གང་ལྟར་རྒྱབ་སྐྱོར་བྱེད་ཚར་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་བས་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལོ་དེ་ད་2025་ནས་བས་དེ་2025་དེར་ག་ལ་ད་ཅིག་བདེ་སྲུང་གི་འགྲོ་སོང་དེ་ནི་8%་ཡར་འཕར་འདུག་ལ། ད་བི་ལིན་8་ཀྱི་མང་བ་བཏང་ད་དེ་ཚོ་ཤིན་ཏུ་ཤུགས་ན་གང་ལྟར་བས་དེ་ད་ཅིག་ག་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ད་ཅིག་བདེ་སྲུང་སྒང་ལ་འགྲོ་སོང་ཞེ་པོ་ཞིག་བཏང་གི་དངུལ་ཞེ་པོ་ཞིག་བཏང་གི་དེར་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་ཅིག་བཏང་ད་ལྟ་བར་དུ་དེ་འདྲའི་སྒང་ལ་འགྲོ་སོང་བཏང་མཁན་མང་ཤོས་ད་ཨ་རི་རེད་བ། དཔེར་ན་ཨ་རི་གི་ད་སྔོན་མ་ཡིན་ན་ད་བར་དེ་ཐེར་འབུམ་800་ལ་ཡོད་རེད་བ། ད་དེ་གཉིས་པ་དེ་རྒྱ་མི་ཡིན་ལ། རྒྱ་མི་གི་ཐེར་འབུམ་300་ཟེར་བ། ཨ་ནི་དེ་རྗེས་ལ་ར་ཤི་ཡ་རྒྱ་གར་ཕལ་ཆེར་ཐེར་འབུམ་100་དེ་འདྲ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཨ་རི་སྔོན་མ་ཡང་དེ་དང་དེ་བཏང་ན་ད་ད་ལྟའི་ཆ་ལ་རྦད་དེ་ཞེ་པོ་ཞིག་བཏང་འདུག་ད་དེ་ཡང་ད་དུང་གང་ལྟར་ད་ལྟ་ཚེ་ལ་ཁོ་ཕྱོགས་མང་པོ་ཞེ་པོ་ཅིག་ནས་ད་ཅིག་དཀའ་ངལ་ཞེ་པོ་ཡོང་། ཕྱོགས་མང་པོ་ཞེ་པོ་ཅིག་ཉེན་ཁ་ཞེ་པོ་ཅིག་གང་ལྟར་ཡོང་འདུག་འོ་ད་དེ་ནས་ཕྱིན་ཆད་ཨ་ནི་ཨ་རི་གི་དེ་འདྲའི་གང་ལྟར་བས་འགྲོ་སོང་ད་ནི་དེ་འདྲའི་འགྲོ་སོང་བཏང་ཙམ་མ་ཡིན་པ་ད་དེ་ད་ལྟ་འགྲོ་སོང་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ག་ཟེར་དེ་ཡུ་རོབ་དང་ཡང་ཨ་རི་ག་ཟེར་ཡུ་རོབ་ཡུཀ་རེན་ལ་ཡང་དམིགས་བསལ་གྱི་ད་ཅིག་ཁེ་བཟང་འདྲ་བོ་ཅིག་ག་རེ་བྱས་ད་དེ་དང་པོ་དེ་ལ་ག་ད་ད་དེ་ད་ལྟ་པེ་ཤ་བཏང་ན་ནི་ཨ་རི་གི་ཌོ་ལར་ས་ཡ་400་ཅིག་གང་ལྟར་ད་2026་དང་7་གཉིས་ཆ་ལ་གང་ལྟར་ཕར་ཡུཀ་རེན་ལ་བཏང་ཡིན་ལ། དེ་ག་རེ་ཟེར་ན་ཡང་ཡུཀ་རེན་ལ་དམག་དང་མཚོན་ཆ་དང་རོགས་སྐྱོར་བྱེད་ཆེད་དུ་ཨ་ནི་དེ་དང་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཕར་ཡུ་རོབ་ནང་དེ་ད་ཅིག་ཨ་རི་གི་དམག་མི་ཅིག་དང་ནི་ཨ་རི་གི་དེར་ད་ཅིག་དམག་སྒར་དང་མཚོན་ཆ་ད་དེ་ཚོ་མུ་མཐུད་བཞག་ཡ་སྒང་ལ་ད་ཅིག་ག་ད་དེ་གི་འགྲོ་སོང་ཞིག་བཏང་གི་ཡོད་དེ་ཡང་ཕར་གནས་སྟངས་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་སྲིད་འཛིན་ཁྲོམ་གཞུང་ངོས་ནས་ད་ ཡུ་རོབ་དང་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ག་ལ་ཞེ་པོ་ཅིག་ཁ་ལོ་ད་ཅིག་བཀག་འགོག་དང་དེ་ག་ལ་ཞེ་པོ་ཅིག་བས་དེ་གང་ལྟར་དད་པ་མེད་རྣམ་འགྱུར་བསྟན་གྱི་འདུག་བ། དེ་ནས་གང་ལྟར་ཁ་སང་བས་ཡས་ལུའི་སྐབས་སུ་གང་ལྟར་ད་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ད་ཡུཀ་རེན་དང་ཡུ་རོབ་ལ་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་གནོན་ཤུགས་དང་གང་ལྟར་གནས་སྟངས་ཤིག་ཐོག་ནས་ཨ་ནི་དེ་འདྲ་ཡང་བས་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད། ད་ཅིག་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་ཞིག་བྱས། ཨ་ནི་ཡང་ཉེ་དུར་སོང་ཚང་མས་ཅིག་གཟིགས་རོགས་གྱིས། ལགས་སོ། ཨ་ནི་མཚམས་ནང་བྱ་ཡོང་། ཐུགས་རྗེ་གནང་།